ཡ་ཡོད་གི་འགྲོ་ཅི། སྐྱབས་ལགས་ད་ལྟ་ཚོགས་བཅར་བ་ཅིག་ཆགས་བསྡད་ཡོད་རེད། ཡང་དུས་རྒྱུན་སོ་སོ་ངོ་ཤེས་པ་གཞོན་སྐྱེས་ཁ་ཤས་ཡོད་སྲིད་པ་རེད། དེ་མ་ཡིན་པའི་གི་གཞན་པ་དེ་འདྲའི་ཐུག་འཕྲད་བྱུང་ཡོད་ར། ཅིག་བཀའ་མོལ་འགྲོ་གཙོ་བོ་འགྲོ་ག་འདྲའི་འགྲོ་བྱུང་གི་འདུག་འདི་ངའི་ངོས་ནས་བཤད་པ་ན་ང་འདི་འདྲའི་གི་ད་ག་རེ་ཟེར་ཚོགས་འདུ་འདི་འདྲ་ལ་ཡ་ཨ་ནི་འཛུལ་ཞུགས་བྱས་ཏེ་ཐེངས་དང་པོ་འགྲོ་ཅིང་། ཐེངས་དང་པོ་ཅིག་ཙམ་པ་དང་པོ་ལ་ཡ་འཛུལ་ཞུགས་བྱས་ཀྱི་དམིགས་ཡུལ་འགྲོ་ཡིན་པས་ནས་ཅིག་སེམས་ནང་ཅིག་ཨོ་ད་དུས་ཚོད་ཅིག་ང་ཅིག་གཉིད་སད་ཀྱི་དུས་ཚོད་འགྲོ་ཅིག་སླེབས་བསྡད་ཤག་བསམ་ཚུལ་དེ་འདྲ་འགྲོ་ཅིག་བྱུང་། ང་རང་ལ་ཡིན་པས་ན་ཅིག་སྤྱིར་བཏང་གི་སྔོན་མ་ཡིན་པས་ན་རྒན་པ་ཚོ་ཚོ་རེད། དགེ་རྒན་རྣམ་པ་ཅིག་སོན་རྩ་རེད། ད་མ་འོངས་པའི་སོན་རྩ་རེད་ད་ཟེར་ནས་འགྲོ་བསྡད་ར། ད་ཅིག་མཐོ་སློབ་ཐོན་ཚར་ཚང་མ་ཅིག་བསམ་བློ་ད་འདོད་སོན་རྩ་ཞིག་འདི་བསྡད་ན་འགྲིག་ཡོད་མ་རེད་བ། ད་ཅིག་མ་སྨྱུ་གུ་དང་མ་སོང་ནས་ཅིག་ཡར་བེད་ཅིག་སྐྱེ་གི་དུས་ཚོད་ར་ས་བོན་དང་མ་སོང་ནས་ར། དེ་ཙམ་པ་ལ་འདི་ལ་འཛུལ་ཞུགས་བྱེད་ཙམ་པ་ལ་ཨ་ནི་སྤྱིར་བཏང་གི་ལུང་པ་གཞན་པ་ནས་ཡོང་རྒྱུ་ཡིན་ནའི་འདུག་ཨ་ནི་ལས་གནས་མ་འདྲ་བ་ཡིན་སློབ་ཕྲུག་ཡང་མང་པོ་འདུག་ར། དེ་ནི་སློབ་ཕྲུག་མཐོ་སློབ་ལ་འགྲོ་བཞིན་པ་ཡང་མང་པོ་འདུག་ར། དེ་མཉམ་དུ་ལ་ད་དུང་ང་ཚོ་ཅིག་རིགས་གཅིག་རྐང་འཛིན་པ་བྱེད་བཞིན་པའི་གི་སློབ་ཕྲུག་དེ་འདྲ་ཡང་ཁ་ཤས་འདུག་ར། དེ་ཙམ་པ་ལ་སེམས་ནང་ང་ཚོ་ཕར་ཚུར་གྲོས་བསྡུར་བྱེད་དུས་ཙམ་པ་ལ་མ་འོངས་པ་ལ་གནས་ཚུལ་ག་འདྲ་ཞིག་བྱུང་ས་རེད། གནས་ཚུལ་དེ་འདྲ་རོ་ཅིག་བྱུང་བ་ན་ང་ཚོ་གྲ་སྒྲིག་ག་འདྲ་རོ་ཅིག་བྱེད་དགོས་ས་རེད། ད་དེ་འདྲའི་སྒང་ལ་མང་ཆེ་བ་ཅིག་གྲོས་བསྡུར་བྱུང་ཡ་དེ་དེ་འདྲའི་སྒང་ལ་བྱུང་རེད། གཉིས་ནི་ཨ་ནི་སོ་སོ་ལས་གནས་སྒང་དང་ད་ལྟའི་སོ་སོའི་ཁོ་ར་ཁོར་ཡུག་ནང་ལོགས་ལ་ཡ་གནས་ཚུལ་ག་འདྲ་རོ་ཅིག་འགྲོ་གི་ཡོད་དང་། ཨ་ནི་དེ་ཨ་ནི་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་སོ་སོའི་ངོས་ནས་ལྟ་སྟངས་ག་འདྲ་རོ་ཅིག་ཡོད་པ། དེ་འདྲའི་སྒང་ལ་ཡ་ང་ཚོ་གི་ད་ཅིག་ནམ་རྒྱུན་ཁ་ལག་ཟ་དུས་ཡིན་པའི་ནི་རེད། ཇ་འཐུང་གི་སྐབས་སུ་ཡིན་པའི་ནི་རེད་བ། ཨ་ནི་ཡ་ཚོགས་འདུ་ཚོགས་བཅར་བྱེད་ཙམ་སྐབས་སུ་ཡིན་ནི་རེད། དེ་འདྲའི་སྒང་ལ་ང་ཚོ་གནད་དོན་མང་པོ་ཅིག་སྒང་ལ་ཡ་ཨ་ནི་དུས་གྲོས་བསྡུར་བྱས་བྱུང་། དེ་ཙམ་པ་ལ་ཡ་སེམས་ནང་ལ་ཡ་དགའ་ཚོར་ཆེན་པོ་སྐྱེས་སོང་། དེ་མཉམ་དུ་ལ་ཡ་ཅིག་དང་པོ་ནི་ཁོ་ར་སེམས་ནང་གི་རྟ་ཕོ་དེ་ཅིག་གཉིད་སད་དུས་ཚོད་རེད་བསམ་བསྡད་ཀྱི་དུས་ཚོད་བྱོས་ར། སེམས་ནང་ཨོ་ད་གསལ་བོ་འགྲོ་ཅིག་ཁ་གསལ་བོ་འགྲོ་ཅིག་ཆགས་སོང་། ཨོ་ང་རང་ངོས་ནས་ཅིག་བྱེད་དགོས་ཀྱི་རེད་བསམ་པའི་སེམས་ཚོར་བསམ་ཁ་སོ་སེམས་ཤུགས་ཐེ་བ་ཅིག་སྐྱེས་སོང་ཞུ་ཡིན། དེ་གསུང་དུས་ཙམ་པ་ལ་དཔེར་ན་ད་ལྟ་ངེད་ཀྱི་ལམ་སང་ལ་ད་ལྟ་རྣམ་པ་ཚོ།